བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ཕྱི་མ་ས་ག་ཟླ་བའི་ཚེས་པ་26་དང་། ཕྱི་ལོ་2016་ལོའི་ཟླ་བ་དྲུག་པའི་ཚེས་པ་30་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ཡོ་རོབ་གྲོས་ཚོགས་འཐུས་མིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་81་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པད་མ་ཚེ་བརྟན་ལགས་ལ་རྒྱ་ནག་གཞུང་གི་བདེ་སྲུང་ཉེན་རྟོག་པས་གཅར་རྡུང་བཏང་ནས་སྨན་ཁང་དུ་བསྐྱལ་བའི་གནས་ཚུལ་ཞིག་ཐོན་འདུག། བོད་ནས་གསར་དུ་འབྱོར་མཁན་བུད་མེད་རྣམས་ལ་གཞི་རིམ་འཕྲོད་བསྟེན་སྐོར་ལ་ཟབ་སྦྱོང་ཞིག་གནང་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་གཟའ་མཇུག་སློབ་གྲྭའི་ཀློག་དེབ་ཁག་གསུམ་དབུ་འབྱེད་གནང་བ་བཅས། ད་རིང་གི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྦེལ་ཇམ་གྱི་རྒྱལ་ས་སྦར་སིལ་སི་ནང་ཡོ་རོབ་གྲོས་ཚོགས་འཐུས་མིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་81་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག། འཁྲུངས་སྐར་མཛད་སྒོ་དེའི་ཐོག་ལ་ཡོ་རོབ་མཐུན་ཚོགས་ཀྱི་དཔོན་རིགས་ཁག་དང་གྲོས་ཚོགས་ཀྱི་འཐུས་མི་སོགས་ཆེས་མཐོའི་དཔོན་རིགས་མང་དག་ཞིག་དང་། དེ་བཞིན་བོད་ཀྱི་ནང་པའི་ཆོས་ཚོགས་ཁག་དང་བོད་རིགས་ཚོགས་པའི་སྐུ་ཚབ། བོད་དོན་རྒྱབ་སྐྱོར་ཚོགས་མི། རྒྱལ་སྤྱིའི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ། མཁས་དབང་དང་གསར་འགོད་པ་སོགས་མི་སྣ་མང་དག་ཞིག་ཕེབས་བཞུགས་གནང་འདུག། མཛད་སྒོའི་ཐོག་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་དང་། ཡོ་རོབ་མཐུན་ཚོགས་ནང་གི་སྲིད་དོན་ཚོགས་པ་འདྲ་མིན་ནས་བསྡུས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་གིས་གསུང་བཤད་གནང་འདུག། སྐབས་དེར་སྐུ་ཞབས་མཱན་ལགས་ཀྱིས་ཁོང་གི་ཚོགས་པའི་ངོས་ནས་མུ་མཐུད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་ལ་རྒྱབ་སྐྱོར་ཞུ་རྒྱུ་དང་། ད་ག་ནང་བཞིན་རྒྱ་ནག་གཞུང་ནས་ཁྲིམས་འགལ་ཐོག་བོད་མི་འཛིན་བཟུང་བཙོན་འཇུག་དང་དྲག་གནོན། སྡུག་སྦྱོང་མནར་གཅོད་སོགས་བྱེད་བཞིན་པ་དེ་ཚོའི་ཐོག་ལ་གདོང་ལེན་བྱས་ནས། བོད་མི་ཐོག་ལ་རྒྱབ་སྐྱོར་རོགས་རམ་གང་ཐུབ་བྱེད་རྒྱུ་ཡིན་ཅེས། སྐུའི་འཁྲུངས་སྐར་གྱི་དུས་བཟང་དང་བསྟུན་ནས་བོད་མིའི་ཆེད་དུ་ལས་འགུལ་འདྲ་མིན་སྤེལ་རྒྱུ་དང་། བོད་དོན་ཐོག་རྒྱབ་སྐྱོར་གང་ཐུབ་ཅི་ཐུབ་བྱེད་རྒྱུ་ཡིན་པའི་ཁས་ལེན་དམ་བཅའ་ཡང་ཞུས་འདུག། དེ་ཉིན་ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་གིས་སྐུ་མགྲོན་རྣམ་པར་འཚམས་འདྲི་དང་འབྲེལ། བོད་ཀྱི་ལོ་རྒྱུས་ནང་གཉན་འཕྲང་ཅན་གྱི་དུས་སྐབས་འདིར་ཁོང་རྣམ་པས་ད་རེས་མཛད་སྒོའི་ཐོག་ཕེབས་བཞུགས་གནང་བ་འདི་གལ་གནད་ཆེན་པོ་ཡིན་ཅེས་གསུངས་པ་དང་། བོད་ཀྱི་ཛ་དྲག་གནས་སྟངས་ལ་གཞིགས་ནས་ཡོ་རོབ་རྒྱལ་ཁབ་ཁག་ནས་བོད་མིར་གདུང་སེམས་མཉམ་སྐྱེད་གནང་སྟེ། བོད་དོན་ལས་འགུལ་སྤེལ་གནང་ཡོང་བའི་རེ་འདུན་ཡང་གནང་འདུག། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་དང་རྩོམ་པ་པོ་གྲགས་ཅན་པད་མ་ཚེ་བརྟན་ལགས་ལ་རྒྱ་ནག་གཞུང་གི་བདེ་སྲུང་ཉེན་རྟོག་པས་གཅར་རྡུང་བཏང་སྟེ་སྨན་ཁང་དུ་སྐྱེལ་དགོས་བྱུང་བའི་གནས་ཚུལ་ཞིག་ཐོན་འདུག། བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་གསལ་ལ། ཟླ་བ་འདིའི་ཚེས་པ་25་ཉིན་པད་མ་ཚེ་བརྟན་ལགས་མཁའ་ལམ་བརྒྱུད་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་བོད་ལ་བསྐྱོད་སྐབས་ཟི་ལིང་གནམ་ཐང་དུ་ཁོང་གི་ཅ་ལག་ཞིག་ལེན་རྒྱུ་བརྗེད་དེ་ཕྱིར་ལེན་དུ་འགྲོ་སྐབས། གནམ་ཐང་གི་བདེ་སྲུང་མི་སྣས་ཁོང་བཙན་ཁྲིད་བྱས་ཏེ་བཀག་ཉར་ཁང་དུ་ཞོགས་པ་ཆུ་ཚོད་4་པ་ཙམ་བར་དུ་དྲི་རྩད་གཅར་རྡུང་བྱས་པར་བརྟེན། གཟུགས་གཞིའི་གནས་སྟངས་ཛ་དྲག་འོག་སྨན་ཁང་དུ་སྐྱེལ་དགོས་ཆགས་པའི་གནས་ཚུལ་ཞིག་ཐོན་འདུག། གནས་ཚུལ་དེ་ཕྱིར་བསྒྲགས་བྱུང་བའི་རྗེས་སུ་རྒྱ་ནག་ནང་གི་གློག་བརྙན་འཁྲབ་ཁྲིད་པའི་མཐུན་ཚོགས་ཀྱིས་གསལ་བསྒྲགས་ཤིག་སྤེལ་ཏེ། པད་མ་ཚེ་བརྟན་ལགས་ཟི་ལིང་གནམ་ཐང་ནས་བཙན་ཁྲིད་བཀག་ཉར་གྱིས་རྡུང་རྡེག་བཏང་བའི་གནས་ཚུལ་གོ་བར་བློ་ཕམ་ཆེན་པོ་ཡོད་པས། འབྲེལ་ཡོད་སྡེ་ཁག་ནས་པད་མ་ཚེ་བརྟན་ལགས་མགྱོགས་མྱུར་གློད་གྲོལ་དང་། གནས་ཚུལ་ཞིབ་ཚགས་འགྲེལ་བརྗོད་བྱེད་དགོས་པའི་དགོས་འདུན་ཡང་བཏོན་འདུག། རང་ལོ་47་ལ་སོན་པའི་པད་མ་ཚེ་བརྟན་ལགས་བོད་མདོ་སྨད་མཚོ་ལྷོ་ཁུལ་ནས་ཡིན་པ་དང་། ནུབ་བྱང་མི་རིགས་སློབ་ཆེན་དུ་རྩོམ་རིག་ཐོག་རབ་འབྱམས་པའི་སློབ་མཐར་སོན་པ་དང་། དེ་ནས་གློག་བརྙན་བཟོ་སྐྲུན་སྐོར་ལ་ཡང་སློབ་སྦྱོང་གནང་འདུག། ཁོང་གིས་དཔེ་དེབ་ཁ་ཤས་ཤིག་ཀྱང་བཏོན་གནང་བ་མ་ཟད། མ་ཎི་རྡོ་འབུམ་དང་རྩྭ་ཐང་ཁྱི་རྒན། འཚོལ་ཐར་ལོ་སོགས་དུས་ཐུང་གློག་བརྙན་ཁག་ཅིག་ཀྱང་བཟོས་ཡོད་པ་རེད། ཁོང་གི་གློག་བརྙན་མང་པོ་ཞིག་ལ་རྒྱ་ནག་དང་རྒྱལ་སྤྱིའི་གློག་བརྙན་དུས་ཆེན་སྐབས་སུ་བྱ་དགའ་ཡང་ཐོབ་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་ཚན་པའི་གོ་སྒྲིག་འོག་ཉེ་ལམ་ཚེས་པ་27་དང་28་བཅས་ཉིན་གྲངས་གཉིས་ཀྱི་རིང་ལ་བོད་ནས་གསར་དུ་འབྱོར་བའི་སུ་ཇཱ་བོད་ཁྱིམ་སློབ་གྲྭའི་བུད་མེད་སློབ་མ་30་ཙམ་ལ་གཞི་རིམ་འཕྲོད་བསྟེན་སྐོར་གྱི་ཟབ་སྦྱོང་ཞིག་གནང་འདུག། ཟབ་ཁྲིད་གནང་མཁན་ནི་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་འབྲེལ་མཐུད་པ་ལྔ་དང་རྡ་ས་ས་གནས་ཀྱི་སྨན་ཞབས་པ་གཉིས། སྨན་རྩིས་ཁང་གི་སྨན་པ་བཅས་ཡོད་པ་རེད་འདུག། ཐེངས་འདིའི་ཟབ་སྦྱོང་ཐོག་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་གནད་དོན། ཕོ་མོ་ཕན་ཚུན་ལུས་འབྲེལ་བྱུང་སྐབས་འགོས་རྒྱུའི་ནད་གཞི་དང་སྐྲན་ནད། ཟས་བཅུད་བསྟེན་ཕྱོགས། སྤྱིར་བཏང་འཕྲོད་བསྟེན། སེམས་ཁམས་འཕྲོད་བསྟེན་བཅས་ཀྱི་ཐོག་ལ་གོ་རྟོགས་སྤེལ་འདུག་པ་དང་། དེ་བཞིན་གློ་ནད་ཊི་བི་དང་གཉན་ནད་རེག་དུག། མཆིན་པའི་གཉན་ཚད་ནད་གཞི་སྐོར་ལ་ཡང་གོ་རྟོགས་སྤེལ་འདུག། ཨ་རིའི་གཟའ་མཇུག་སློབ་གྲྭའི་སྔོན་འགྲོ་ནས་འཛིན་རིམ་གཉིས་པ་བར་གྱི་ཀློག་དེབ་ཁག་གསུམ་རྩོམ་སྒྲིག་པར་སྐྲུན་ལེགས་གྲུབ་ཀྱིས། ད་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། ཀློག་དེབ་དེ་དག་ཤེས་རིག་ལས་ཁུངས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཉམ་འབྲེལ་ཐོག་བཟོས་གནང་བ་ཞིག་ཡིན་པ་དང་། འདི་ལོ་སྤྱི་ཟླ་9་པའི་ནང་སློབ་ཁྲིད་ལག་བསྟར་གནང་གཏན་འཁེལ་ཡོད་པ་རེད། ཀློག་དེབ་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་དག་མེད་པར་བཟོ་རྒྱུར་ཐབས་ལམ་སྣ་ཚོགས་ཤིག་ལག་བསྟར་བྱེད་ཀྱི་ཡོད་ཀྱང་། ང་ཚོའི་ངོས་ནས་དེ་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཐོག་ལ་འབད་བརྩོན་ཧུར་ཐག་བྱས་པའི་རྐྱེན་གྱིས། རྒྱ་ནག་གཞུང་གི་སྲིད་བྱུས་དང་ཐབས་ལམ་དེ་དག་ལམ་ལྷོང་ཡོང་གི་མེད་པ་རེད་ཅེས་དང་། སོ་སོའི་སྐད་ཡིག་དང་རིག་གཞུང་གི་ཁོར་ཡུག་མེད་པའི་ནུབ་ཕྱོགས་རྒྱལ་ཁབ་ནང་སྡོད་བཞིན་པའི་བོད་མི་ཚོར། རང་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐད་དཀའ་ངལ་ཡོད་སྟབས། སློབ་དེབ་འདིས་གཞོན་སྐྱེས་ཚོར་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐོག་ལ་ཡང་ཕན་ཐོགས་ཡོང་བའི་རེ་བ་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ཐོག་མ་རང་ནས་དམར་པོའི་ལྟ་བ་འཁྱེར་ཡོང་དུས་སྒང་ལ་དགོན་སྡེ་ཁག་འདི་གའི་གཏོར། ཨ་ནི་བོད་པའི་རིག་གནས་ཁང་འདི་གའི་གཏོར། ཨ་ནི་སྐད་ཡིན་པ་ཡིན་ནས་ད་རིག་གནས་གསར་བརྗེའི་སྐབས་ད་བེད་སྤྱོད་བཏང་ཡ་མེད་པ་གི་དམ་དྲག་ཤུགས་ཆེན་པོ་ཞེ་དྲག་བྱས་པ་རེད་བ། རྒྱ་ཡིག་རང་བསླབ་ཡ། བོད་རྒྱ་ཆས་རང་གོན་ཡ། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་རིགས་འདི་གའི་རྒྱ་རིགས་བསྒྱུར་ཐུབ་པ་ཡིན་ན། ཨ་ནི་ཁོ་བོད་ཀྱི་རྩ་དོན་གྱི་མ་རྩ་དང་མ་སོ་ནས་བརླག་འགྲོ་གི་རེད་ཞེས་བྱས། ཨ་ནི་ཁོ་རང་ཚོ་དམིགས་ཡུལ་འདི་ཟིན་པའི་ཐོག་ནས་ད་ལོ་60་མན་ནང་ལ་འབད་བརྩོན་གནང་དང་གནང་བཞིན་པ་རེད། ད་ལྟ་ཡིན་ནའི་ལམ་ལྷོང་འགྲོ་མ་ཐུབ་རྒྱུ་མཚན་འདི་ག་རེ་ཕྱིན་ནི་རེད་ཟེར་ན། ཨ་ནི་ཕྱི་ནང་གཉིས་ཀ་ལ་བོད་མི་ཚོ་གིས་སྐུ་ལས་བསྐྱོན་བྱས། ཨ་ནི་བཙན་བྱོལ་ཡིན་པ་ཡིན་ན་བོད་ནང་ལ་དགོན་སྡེ་ཁག་གནད་འགག་ཆེ་ཡ་འདི་གས། ཨ་ནི་བོད་ནང་ལ་ད་སྔོན་མ་ཡིན་ན་གཏོར་བཤིག་བཏང་ཚར་བ་འདི་གས་བཙན་བྱོལ་ལ་བསྐྱར་གསོ་བྱས། ནང་ཆོས་ཡིན་པ་ཡིན་ན་ཡང་ཉེ་བའི་ཆ་ནས་ད་དར་འཕེལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། རིག་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་བཙན་བྱོལ་ནང་ལ་ནི་ཁོ་བསྐྱར་གསོ་བྱས་བྱས། ཨ་ནི་གང་ཐུབ་ཅི་ཐུབ་མི་ཉམས་གོང་འཕེལ་བྱས་དང་བྱེད་བཞིན་པ་རེད། ཨ་ནི་སྐད་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོའི་ད་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་སྤྱི་ཡོངས་ནས་ང་ཚོས་བྱས་དང་བྱེད་བཞིན་པ་རེད། འདི་སོང་ཙང་ང་ཚོ་དུས་རྟག་ཏུ་རྩ་དོན་རྩོད་ཡ་འདི་བོད་རིགས་ངོ་བོ་དང་ཨ་ནི་བོད་མིའི་ཆེ་མཐོང་དགོས་ཡོད་ཟེར་ག་མཉམ་དུ་འགྲོ་དགོས་ཀྱི་རེད། ད་འདི་ཡིན་དུས་སྐབས་ལ་ད་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ལ་རང་བཞིན་གྱི་དཀའ་ངལ་ཞིག་ཡོད་རེད། ད་ད་ནི་རྒྱ་གར་རྒྱ་བལ་འབྲུག་གསུམ་ལ་ཨོ་ཟེར་གཞིས་ཆགས་ཡོད་ཙང་ཁོར་ཡུག་ཅིག་ཡོད་ཙང་། ཨ་ནི་ཁོ་ཆོས་ཟེར་མཁན་འདི་རེད་ད། རིག་གཞུང་ཟེར་ན་འདི་རེད་ད། སྐད་ཡིག་ཟེར་ན་འདི་རེད་ད་བྱས་བྱས་རང་བཞིན་གྱི་གཞིས་ཆགས་རེད། སློབ་གྲྭ་རེད། དགོན་སྡེ་ཁག་ནས་ང་ཚོས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། དར་སྤེལ་བཏང་ཐུབ་ཀྱི་ཡོད་རེད། ད་ཕྱི་རྒྱལ་ཡོད་མཁན་ཚོ་ལ་རང་བཞིན་གྱི་དཀའ་ངལ་ཅིག་ཡོད་རེད། དུས་ཚོད་ཐོག་ནས་ཡིན་པ་ཡིན་ནའི་ཡང་དཀའ་ངལ་ཅིག་ཡོད་རེད། ཁོར་ཡུག་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ཕྱིའི་མིའི་དཀྱིལ་ལ་ནི་བཞུགས་ཡོད་དུས་སྐབས་ལ་རང་བཞིན་གྱི་ཉིན་རེ་ཉིན་རེ་ཁོར་ཡུག་དེ་མེད་ཡོད་དུས་སྐབས་ལ་ད་གཟའ་སྤེན་པ་ཉི་མ་ལ་ཨ་ནི་བསྟུན་བྱས་ཨ་ནི་ཁོ་རང་ཚོ་སོ་སོ་གི་བོད་པའི་གི་མི་རིགས་ངོ་བོ་མ་བརླག་པ་དགོས་འདུག་འདི་ལ་ཆོས་རིག་གཞུང་སྐད་ཡིག་ང་ཚོ་སྦྱང་དགོས་ཀྱི་འདུག་སྦྱང་བ་ལ། ད་ཆོས་ག་རེ་རེད། རིག་གཞུང་ག་རེ་རེད། ང་ཚོ་ཅིག་སྦྱང་བྱས་ཤེས་དགོས་ཀྱི་རེད་མ་གཏོགས་ཨ་ནི་ད་ག་ཤེས་ཡ་མེད། ད་འདི་སྦྱང་བ་ལ་ཡང་སྐད་དེ་གཙོ་བོ་ཆགས་ཡོང་གི་རེད། འདི་སོང་ཙང་ད་ལན་ང་ཚོ་ཀློག་དེབ་འདི་གའི་གསུམ་བྱས་བྱས་འདི་འདྲ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་འདི་གའི་ཆ་ཚང་ཞིག་བསླབ་ཐུབ་པ་ཡིན་ན་ང་ཚོའི་ད་རེ་བ་འདི་ཕྱི་རྒྱལ་ལ་ཡོད་མཁན་གཞོན་སྐྱེས་ཚོ། ཏན་ཏན་རང་ཅིག་ཁ་གསོ་དགོས་རེད། རིག་གནས་དང་ཕྱག་དཔེ་དང་འདི་གའི་ཐོག་ནས་མཆོག་ཏུ་གྱུར་པ་ཡོང་གི་རེད་བསམ་པའི་ང་ཚོའི་རེ་བ་ཞུ་དགོས་མ་རེད། ཏན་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 རེ་གཉིས་ཏན་ཏན་ཐོན་ཡོང་མདོག་ཁ་པོ་རེད། ཡིན་ན་ཡང་བོད་མི་གི་ངོ་བོ་སྲུང་སྐྱོབ་ཆེད་དུ་དང་པོ་བོད་ཀྱི་སྐད་དེ་ཡོད་བཞག་པ་སྦྱང་ཐུབ་ན་བསམ་པའི་ཐོག་ནས་ད་དེབ་དེ་དཔེ་སྐྲུན་བྱས་པ་རེད། ཀློག་དེབ་དེ་དག་གི་གཏན་འབེབས་བརྒྱུད་རིམ་སོགས་གནད་དོན་ཁག་ཅིག་གི་ཐོག་ལ་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་སུ་བཀའ་མོལ་ཁག་ཅིག་ཞུ་གི་ཡིན། ད་ངས་བཀའ་འདྲི་ཞུ་བའི་དང་པོ་དེ་འདི་རེད། ཅིག་གཟའ་མཇུག་སློབ་གྲྭའི་གི་ཨ་ནི་སློབ་དེབ་རྩོམ་སྒྲིག་གནང་བའི་བརྒྱུད་རིམ་དང་ལས་དོན་སྤེལ་ཕྱོགས་སྐོར་ལ་ཐོག་མར་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ད་གཙོ་བོ་འདི་ཆགས་བསྡད་འདུག་ཞུ་བ་ཡིན། གཟའ་མཇུག་སློབ་གྲྭ་འདི་ད་ལྟ་བྱང་ཨ་རི་འདྲ་བོ་ཆ་མཚོན་པ་ན་2008ལོ་ལ་ཨ་ནི་ད་ཁོ་རང་ཚོ་ཚོགས་འདུ་ཅིག་ད་གཞི་རྒྱ་ཆེ་བོ་ཚོགས་ནས་ཨ་ནི་བྱང་ཨ་རི་གི་ད་གཟའ་མཇུག་སློབ་གྲྭ་ཁག་ནང་ལ་སློབ་དེབ་ག་འདྲས་རྩོམ་སྒྲིག་གནང་དགོས་པའི་བསླབ་གཞི་གསན་གཟིགས་ཅིག་ཏུ་གཏན་འབེབས་བྱས་ཤག་ཨ་ནི་ད་ག་ནང་བཞིན་2012ཀྱི་ཡང་ནིའུ་ཡོག་ཚོགས་འདུའི་སྐབས་ལ་ཡང་ཁོ་རང་ཚོའི་གི་སྔོན་འགྲོ་ནས་བཟུང་སྟེ་སློབ་དེབ་རྩོམ་སྒྲིག་གི་ལས་འཆར་དེ་ད་འགོ་ཚུགས་ཀྱི་འདུག་དེ་སུ་2014ལོ་ལ་ཨ་ནི་ང་ཕར་དེ་ཚོགས་འདུ་བཞི་པ་དེར་བཅར་ཡའི་གོ་སྐབས་བྱུང་སོང་། དེ་དུས་སྐབས་ལ་ཁོ་རང་ཚོ་གི་ད་ག་ལ་བར་སྔོན་འགྲོ་ནས་བཟུང་སྟེ་འཛིན་རིམ་ལྔ་པ་བར་གྱི་སློབ་དེབ་དེ་ཆ་ཚང་ཅིག་ཁོ་རང་ཚོའི་ཚོགས་ཐོག་ལ་སྤྱན་འབུལ་ཞུས་སོང་། ཡིན་ན་འདི་ལ་སྣོན་འཕྲི་སྤོ་སྒྱུར་བྱེད་དགོས་ཡ་མང་པོ་ཅིག་བྱས་ནས་ཨ་ནི་རྗེས་ལ་ཤེས་རིག་ལས་ཁུངས་ལ་གཏན་འབེབས་བྱེད་ཡ་གི་འདུག་སེ་བཏང་ཡ་གི་འགོ་འཛུགས་ཅིག་ཏུ་ཞུས་ཡོད་རེད་ཞུ་ཡ་ཅིག་དང་། ཨ་ནི་གཙོ་བོ་ཅིག་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་2012ལ་ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ཀྱི་ད་དྲུང་འཕར་ཟུར་པ་བཀྲ་ཤིས་དོན་གྲུབ་ལགས་ཀྱིས་དང་ཨ་ནི་ང་ཚོ་ཀློག་དེབ་རྩོམ་སྒྲིག་པ་དཔལ་ལྡན་ལགས་འགན་འཁུར་བའི་ཐོག་ནས་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་རྟེན་གཞི་བྱས་པའི་གཟའ་མཇུག་སློབ་གྲྭ་ཆ་ཚང་ལ་ཤེས་རིག་ལས་ཁུངས་ངོས་ནས་ཀློག་དེབ་གཅིག་མཚུངས་ཅིག་བཟོ་ཐུབ་ན་ཡག་པོ་འདུག་བསམ་ང་ཚོ་འཆར་གཞི་ཞིག་ཕུལ་རེད། འཆར་གཞི་ཕུལ་ནས་ད་འཆར་གཞི་དེ་ཤེས་རིག་ལས་ཁུངས་ཀྱིས་ལག་བསྟར་གནང་ཡ་ཐོག་ལ་2013ལོ་ལ་སློབ་གྲྭ་ཁག་གི་གནས་སྟངས་རྒྱུས་ལོན་བྱས་ཀྱི་ང་ཚོ་ཞིབ་འཇུག་རྒྱ་ཆེ་པོ་ཅིག་བྱས་རེད། དགེ་རྒན་ཕལ་ཆེར་77ཅིག་བྱས་ཨ་ནི་སློབ་གྲྭའི་ཕྲུ་གུ་400ལྷག་ཅིག་ལ་བསམ་ཤོག་འགྲེམས་སྤེལ་ཞུས་ནས་ཞིབ་འཇུག་ཅིག་བྱས་ཡོད་རེད། ད་འདི་བྱས་པའི་བརྒྱུད་ནས་ད་ང་ཚོ་ཀློག་དེབ་གཅིག་མཚུངས་བཟོ་ཐུབ་ན་འདུག་དགོངས་བསྡད་ཡོད་རེད་དེ། ཡིན་ན་ཡང་ད་ཨ་རི་རེད། ཨོ་སི་ཀྲོ་ལི་ཡ་རེད། ད་ག་ནང་བཞིན་སུད་སི་རེད། སྦེལ་ཇམ་རེད། ས་གནས་སོ་སོའི་གནས་སྟངས་དཔག་ནས་གཅིག་མཚུངས་ཡོང་ཡ་དེ་དཀའ་ལས་ཁག་པོ་ཅིག་ཆགས་ཡོད་པ་སོང་ཙང་། ཨ་རི་འདྲ་པོ་བྱས་ན་ཁོ་རང་ཚོ་ཀློག་དེབ་རྩོམ་སྒྲིག་བྱེད་ཡ་གི་ལས་འཆར་འགོ་བཙུགས་ཤག་དེ་མུ་མཐུད་ཡ་རང་ཆགས་ཡོད་པ་སོང་ཙང་། ད་ང་ཚོའི་ངོས་ནས་གཅིག་མཚུངས་བཟོ་མ་དགོས་པའི་ཐོག་ནས་ང་ཚོ་ས་གནས་སོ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 འི་གི་ཀློག་དེབ་ཀྱི་ལས་གཞི་ག་རེ་ཡོད་པ་དེ་ལ་ང་ཚོས་ད་ག་ལབ་དགོས་རེད། མཐུན་འགྱུར་ག་རེ་ག་ཡོད་པ་དེ་གནང་ཡ་གི་ད་དུ་ལས་འཆར་བང་བསྒྲིགས་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་ཅིག་ད་ད་ནས་བྱང་ཨ་རི་གཟའ་མཇུག་སློབ་གྲྭའི་གི་ཨ་ནི་ཅིག་ཀློག་དེབ་འདུག་སེ་དབུ་འབྱེད་གནང་རེད། འདིའི་ཀློག་དེབ་དེ་དང་ཡང་རྒྱ་གར་ནང་གི་ཀློག་དེབ་བར་ལ་ཁྱད་པར་ག་ཚོད་ཙམ་ཅིག་ཡོད་རེད། ད་ལྟེ་བ་འདི་ཆགས་འདུག་གོ་རེད། བྱང་ཨ་རིའི་ཀློག་དེབ་འདྲ་བོ་བྱས་ན་ད་ཁོ་རང་ཚོའི་གི་རྩོམ་སྒྲིག་པ་དེ་བྱང་ཨ་རི་གི་ད་གཟའ་མཇུག་སློབ་གྲྭ་ལ་སློབ་ཁྲིད་གནང་མཁན་གྱི་ད་དགེ་རྒན་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཡང་སློབ་ཁྲིད་གནང་གི་མེད་པ་ཡིན་ན་ཡང་མཐོ་རིམ་སློབ་ཁང་དེ་འདྲས་ལ་ཨ་ནི་བོད་ཡིག་སློབ་ཁྲིད་གནང་མཁན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ལན་གྱི་སྔོན་འགྲོ་ནས་འཛིན་རིམ་གཉིས་པ་བར་གྱི་ཀློག་དེབ་གསུམ་འདི་རྩོམ་སྒྲིག་གནང་མཁན་ཆ་མཚོན་པ་ཡིན་ན་ད་རྩོམ་སྒྲིག་པ་སྣང་གསལ་བསྟན་འཛིན་ནོར་བུ་ལགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ལས་རོགས་སྐལ་བཟང་དབྱངས་སྒྲོན་ལགས། བློ་བཟང་ཚེ་རིང་ལགས། སངས་རྒྱས་སྒྲོལ་མ་ལགས། ཁོ་རང་ཚོ་ཚང་མ་གཟའ་མཇུག་སློབ་གྲྭར་སློབ་ཁྲིད་གནང་མཁན་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཁོ་རང་ཚོའི་གི་ཕ་གིའི་སློབ་ཕྲུག་གི་ཁམས་དང་མོས་པ་དང་ཨ་ནི་དགོས་མཁོ་ག་རེ་ལ་གཞིགས་ཏེ་ཀློག་དེབ་རྩོམ་སྒྲིག་གནང་ཡོད་རེད། རྩོམ་སྒྲིག་གནང་བ་དེ་ཤེས་རིག་ལས་ཁུངས་ལ་འདུག་སེ་ཕུལ་དུས་ག་ལ་ཤེས་རིག་ལས་ཁུངས་ཀྱིས་ད་གལ་ཆེ་ཤོས་ཅིག་བོད་ཀྱི་སྐད་ཡིག་གི་འགྲོ་སྟངས་རེད། ད་ག་ནང་བཞིན་ཡང་ག་ལབ་དགོས་རེད། མཐོ་དྲགས་དང་དམའ་དྲགས་དང་ད་ག་རེ་ང་ཚོའི་གི་ད་བཟོ་བཅོས་ག་རེ་རྒྱག་དགོས་འདུག་དེ་ཐོག་ལ་ད་ང་ཚོ་གཏན་འབེབས་ཚོགས་ཆུང་ཅིག་ཚུགས་ཡོད་རེད། ཚོགས་ཆུང་ནང་ཆ་མཚོན་པ་ན་ད་ལྟ་ཤེས་རིག་གི་རྩོམ་སྒྲིག་ཚོགས་པའི་འགན་འཛིན་ཀརྨ་སྨོན་ལམ་ལགས་ཡོད་རེད། ད་ག་ནང་བཞིན་དཔེ་མཛོད་ཀྱི་ད་ལྟ་སྒྲ་སྒྱུར་ཚན་པའི་འགན་འཛིན་ཌོག་ཊར་མཆོག་བསྟན་འཛིན་སྨོན་ལམ་ལགས་ཡོད་རེད། ཨ་ནི་དཔེ་སྟོན་སློབ་གྲྭའི་རྒན་བསམ་གྲུབ་ལགས་བཅས། ཨ་ནི་ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ད་ལྟ་ཀློག་དེབ་རྩོམ་སྒྲིག་པ་དགེ་འདུན་རེད། ཨ་ནི་ད་ག་ནང་བཞིན་བཀྲ་ཤིས་རྡོ་རྗེ་རེད། ཨ་ནི་ཤེས་རིག་དྲུང་གཞོན་བསོད་ནམས་བཟང་པོ་ལགས་བཅས། ཨ་ནི་ད་ག་ནང་བཞིན་གཟའ་མཇུག་སློབ་གྲྭའི་ཀློག་དེབ་ཀྱི་ད་གཙོ་བོ་འགན་འཁྱེར་བསྡད་མཁན་ད་ཤེས་རིག་གི་བོད་ཡིག་ཀློག་དེབ་རྩོམ་སྒྲིག་པ་དཔལ་ལྡན་དུ་ཆགས་བསྡད་ཡོད། ཨ་ནི་འདིའི་ཐོག་ལ་ད་ང་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཡིན་པའི་ཆ་ནས་དེའི་སྤྱི་ཡོངས་ཀྱི་འགན་འདྲ་བོ་ཞིག་ངས་འདུག་སེ་འཁྱེར་ཏེ་ཆགས་འདུག་ང་ཚོའི་ངོས་ནས་ད་ཀློག་དེབ་རེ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 ་ང་ཚོ་ཚོགས་འདུ་རབ་དང་རིམ་པ་ཚོགས་ནས་ཨ་ནི་ད་ཀློག་དེབ་དེ་ཚོའི་ཐོག་ལ་སྦྱང་བཤད་བྱས་ནས་གཏན་འབེབས་བྱས་པ་ཞིག་བརྒྱུད་རིམ་ཆགས་བསྡད་ཡོད་རེད། འདི་སོང་ཙང་ད་ངས་ད་ཁྱད་པར་ག་རེ་ཡོད་རེད་ཟེར་ཞུ་བ་ཡིན་ན། གལ་ཆེ་ཤོས་གཅིག་ཕ་གིའི་སློབ་གྲྭའི་གི་དགེ་རྒན་གཅིག་གིས་བརྩམས་ཡོད་དུས་ག་ལ་ཁོ་རང་ཚོའི་དགོས་མཁོ་འཚམ་པ་གཅིག་བྱས། གཉིས་པ་དེ་ད་ལྟ་ང་ཚོའི་རྒྱ་གར་དང་བལ་ཡུལ་ནང་ང་ཚོ་བོད་ཤེས་རིག་ལས་ཁུངས་འདོན་སྤེལ་གནང་བའི་ཀློག་དེབ་དེ་ད་ཕ་གི་ལ་གནས་ཚད་མཐོ་དྲགས་པ་ཡོད་སོང་ཙང་འདི་ལས་ཏོག་ཙམ་གནས་ཚད་དམའ་ཅིག་བྱས། ལྷག་པར་དུ་ང་ཚོའི་ཀློག་དེབ་ནས་ཟུར་འདོན་ཞུས་པའི་སྒྲུང་དེབ་དེ་ཚོ་ཡིན་ན་ང་ཚོ་རྩོམ་སྒྲིག་གནང་དུས་སྐབས་ལ་ཚིག་དེ་ཚོ་ཏོག་ཙམ་ལས་སླ་འདྲ་པོ་ཞིག་བཏང་ཡོད་རེད་ཞུ་ཡ་གཅིག་ཡིན། གཙོ་བོ་གཅིག་དང་ང་ཚོ་གལ་ཆེ་ཤོས་གཅིག་ཕ་གི་དེ་ཕྲུ་གུ་དེ་ཚོ་ཀློག་རྩལ་ཡག་པོ་ཆགས་ཡ། ཀློག་རྩལ་དེ་ཡག་པོ་ཆགས་སོང་ན་ཨ་ནི་ག་རེ་ལབ་དགོས་རེད། བོད་ཀྱི་ད་ནང་ཆོས་རེད། ཨ་ནི་ད་གཞུང་རྒྱ་ཆེ་པོ་དེ་ཚོ་ལ་མ་འོངས་པ་སོ་སོ་ལྟ་སྙིང་བྲོ་ན་ལྟ་ཐུབ་པའི་གི་ནུས་པ་ཞིག་སྤྲད་ཡ་གཅིག་རེད། གཉིས་པ་དེ་ད་ལྟ་ཕ་གི་ལ་ཡོད་པའི་སློབ་ཕྲུག་དེ་ཚོ་ད་ཁ་ཤས་ད་འབྲི་ཡ་དང་ཀློག་ཡ་དང་ག་རེ་ནི་ཚང་མ་བྱང་ཆུབ་པ་ཡོང་སྲིད་ཀྱི་རེད། དེ་ཡིན་ན་ད་སྤྱི་ཡོངས་ཀྱི་སློབ་ཕྲུག་ཆ་ཚང་དེ་དེ་འདྲའི་འབྲི་ཡ་དང་དེ་འདྲའི་ཐོག་ལ་ཅིག་ནང་མང་བྱེད་ཐུབ་པའི་དཀའ་ལས་ཡོད་དུས་ག་ལ་གལ་ཆེ་ཤོས་དེ་བོད་སྐད་གཙང་མ་རྒྱབ་ཐུབ་ཡ་དེ་གལ་ཆེ་པོ་ཅིག་དེ་སོང་ཙང་ཀློག་དེབ་ནང་ལ་ཅིག་རྒྱུན་ལྡན་སྐད་ཡིག་བེད་སྤྱོད་བྱེད་སྟངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སེ་བཀོད་ཡོད་རེད། དེ་ཞུ་ཡ་ཡིན། ལགས་སོ། ཨ་ནི་ཅིག་ད་ཤེས་རིག་ལས་ཁུངས་ཀྱིས་ཨ་ནི་གཏན་འབེབས་གནང་བའི་ཨ་ནི་ཀློག་དེབ་དེ་ཚོ་དེ་ཅིག་ད་ཕྱི་རྒྱལ་ཨ་རི་དང་སུད་སི། སྦེལ་ཇམ། ཨོ་སི་ཀྲེ་ལི་ཡ་དེ་ཚོའི་གི་ཨ་ནི་ས་གནས་ནང་ལོགས་ལ་དངོས་སུ་ཨ་ནི་ཅིག་ལག་རྟགས་ག་ཚོད་ཙམ་ཅིག་ཡོང་གི་འདུག་ད་སྤྱིར་བཏང་འདི་ཆགས་འདུག་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ས་གནས་སོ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 འི་བབ་ལ་གཞིགས་པའི་ཀློག་དེབ་རྩོམ་སྒྲིག་གནང་ཡ་དེ་གལ་ཆེ་པོ་ཅིག་འདུག་གཟིགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སུད་སི་འདྲ་བོ་བྱས་ན་ཤེས་རིག་ལས་ཁུངས་ཀྱིས་འདོན་སྤེལ་གནང་བའི་ཀློག་དེབ་ད་ག་རང་འགྲིག་གི་འདུག་ཁོ་རང་ཚོས་གསུངས་བསྡད་ཀྱི་ཡོད་རེད། གསུངས་པ་ནང་བཞིན་ཁོ་རང་ཚོས་ཀྱིས་ད་ལྟ་འགྲོ་གྲོན་ཐབས་ཤེས་བྱས་ནས་ཤེས་རིག་ལས་ཁུངས་ཀྱིས་ཨ་ནི་ག་ལབ་དགོས་འཛིན་རིམ་གཉིས་པ་ནས་ལྔ་པ་བར་གྱི་ཀློག་དེབ་འདི་ང་ཚོའི་དེ་ལ་བོད་ཡིག་སློབ་ཁྲིད་གནང་མཁན་དགེ་རྒན་ཡག་ག་ཅིག་ལ་ང་ཚོ་སློབ་ཁྲིད་ཀྱི་ད་བརྙན་འཕྲིན་བཟོས་ནས་ཁོང་ཚོ་འཛིན་རིམ་ཁག་ཚང་མ་ཅིག་ང་ཚོས་ཁོ་རང་ཚོ་ལ་བཏང་ཡོད་རེད། ང་ཚོའི་དྲ་རྒྱའི་ནང་ལ་བཞག་ཡོད་རེད། འདི་སོང་ཙང་ཁོ་རང་ཚོ་དགེ་རྒན་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། འདི་བལྟས་ནས་ལམ་སང་ཀློག་དེབ་འགྲེལ་བཤད་རྒྱག་ཡ་ལ་ལས་སླ་པོ་ཆགས་ཀྱི་འདུག་གསུངས་རེད། ད་སྦེལ་ཇམ་འདྲ་བོ་བྱས་ན་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཀློག་དེབ་ད་ག་རང་བེད་སྤྱོད་བྱེད་ཡ་ཡིན། ཡིན་ན་ད་ཁོང་ཚོ་དབུ་ཅན་ཐོག་ནང་ཁྲིད་ཡ་ཡིན་ཞུ་དུས་ག་ལ་ང་ཚོ་ཀློག་དེབ་གང་ཡོད་པ་དེ་དབུ་ཅན་ཐོག་ཕུལ་ཡོད་རེད། དེ་སོང་འདི་ཐོག་ལ་ཡང་ཁོ་རང་ཚོ་གི་ཀློག་དེབ་འཕར་མ་དེ་འདྲས་བརྩམས་གནང་ཤག་ཅིག་རེད། ད་ཨོ་སི་ཀྲོ་ལི་ཡ་འདྲ་བོ་བྱས་ན་ད་ཉེ་བའི་ཆར་ལ་ད་བོད་ཀྱི་ཆབ་སྲིད་བཙོན་པ་དང་བོད་ཡིག་ཐོག་ལ་གནས་ཚད་ད་ག་ལ་ག་ཙམ་ཡོད་པ་དེ་ཚོ་ཚང་མ་ཕར་སླེབས་བསྡད་ཡོད་རེད། དེ་སོང་ད་ལན་ཀློག་དེབ་རྩོམ་སྒྲིག་ཚོགས་ཆུང་གི་ད་ཚོགས་མི་དེ་ཚོ་དཔེ་ཁྱད་དུ་འཕགས་པ་རྐྱང་རྐྱང་ཆགས་བསྡད་ཀྱི་འདུག་དེ་སོང་ཁོང་ཚོ་འདྲ་བོ་བྱས་ན་ད་ཨོ་སི་ཀྲོ་ལི་ཡ་གི་དགོས་མཁོ་འཚམ་པ། དགོས་མཁོ་འཚམ་པ་བྱས། ཨ་ནི་བྱུང་སོང་བྱུང་ན་ཕ་གི་གི་གཞུང་གི་ངོས་ལེན་ཡོད་པ་བྱས། ཨ་ནི་ལྷག་པར་དུ་ཁོ་རང་ཚོའི་དམིགས་ཡུལ་འདི་ཤེས་རིག་ལས་ཁུངས་ཀྱིས་རྩོམ་སྒྲིག་གནང་བའི་སྔོན་འགྲོ་ནས་འཛིན་རིམ་ལྔ་པའི་ཀློག་དེབ་འདི་གི་ད་ནང་དོན་འདི་ཏག་ཏག་ཅིག་ད་ག་རང་སླེབས་ཐུབ་པ་བྱེད་ཀྱི་ཡིན་ཞུ་དུས་སྐབས་ལ་ཤེས་རིག་ལས་ཁུངས་ཀྱི་ཀློག་དེབ་ཀྱི་ད་ག་ལབ་དགོས་པར་རྩ་ག་རེ་ཡོད་པ་ཆ་ཚང་ཅིག་ཁོ་རང་ཚོ་ཕུལ་ཡོད་རེད། ཨ་ནི་བྱང་ཨ་རི་འདྲ་བོ་ཆ་མཚོན་པ་ཡིན་ན་ད་ཀློག་དེབ་རྩོམ་སྒྲིག་དེ་བྱང་ཨ་རི་རང་གི་སློབ་ཁྲིད་གནང་མཁན་རྒན་ལགས་དེ་ཚོས་གནང་ཡོད་རེད། དེ་སོང་ཙང་ད་ལན་ཀློག་དེབ་དེ་ནི་ང་ཚོ་བྱང་ཨ་རི་རང་ལ་དམིགས་ནས་འདུག་རྩོམ་སྒྲིག་ཞུས་ཡོད་རེད། ཨ་ནི་སྤྱིར་བཏང་ཡིན་ན་ད་ལྟ་ང་ཚོ་འདུག་ལྟ་ཡག་ཡོད་ན་ཀློག་དེབ་གང་མང་མང་ཡོད་པ་ཡིན་ན་ཨ་ནི་དགེ་རྒན་གྱིས་སློབ་ཁྲིད་བྱེད་དུས་སྐབས་ལ་ག་རེ་ཡིན་ན་བེད་སྤྱོད་བྱེད་ཆོག་ཡག་གི་མཐུན་རྐྱེན་ཅིག་ཆགས་ཀྱི་རེད་བསམ་བསམ་དྲན་གྱི་འདུག་ དེ་སོང་ཙང་ད་བྱང་ཨ་རི་འདྲ་བོ་བྱས་ན་ང་ཚོ་ད་ལྟ་ཀློག་དེབ་གཏན་འབེབས་བྱས་པ་དེ་ད་རྗེས་མ་ཁོང་ཚོས་སློབ་དུས་ནས་འདུག་སེ་བེད་སྤྱོད་བྱེད་ཡ་ཆགས་བསྡད་ཀྱི་རེད་ཟེར་དེ་ཞུ་ཡ་ཡིན། ཨ་ནི་ཅིག་ད་ཤེས་རིག་ལས་ཁུངས་ཀྱིས་གཏན་འབེབས་གནང་བའི་ཨ་ནི་ཀློག་དེབ་དེ་ཚོ་ཅིག་སྐད་ཡིག་སློབ་ཁྲིད་ཁོ་ན་ཆེད་དུ་ཡིན་ན་ཡང་ན་ཅིག་ཞོར་དུ་ཨ་ནི་བོད་པའི་གི་ཨ་ནི་རིག་གཞུང་དང་གོམས་གཤིས་དེ་འདྲས་ཡང་ཅིག་སློབ་ཁྲིད་གནང་ཡ་དེ་ཚོ་ལ་ཡང་ཅིག་དམིགས་ཡོད་ན་ག་འདྲ་ཡོད་ན། ད་གཙོ་བོ་ད་ལྟ་སྐད་ཡིག་ཀློག་དེབ་དེ་བརྒྱ་ཆ་རུ་བ་ན་མང་ཆེ་རུ་ཅིག་སྐད་ཡིག་རང་ལ་འདུག་སེ་དམིགས་བསྡད་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཡིན་ན་ཡང་ད་འདི་ནང་ལ་བོད་པའི་གི་ད་ལྟ་ལོ་གསར་རེད། ཨ་ནི་བོད་པའི་གི་རྒྱ་གླུ་རེད། ཨ་ནི་ད་ག་ནང་བཞིན་བོད་པའི་དར་ཆའི་འགྲེལ་བཤད་རེད། ད་ག་ནང་བཞིན་སྐྱབས་འགྲོ་རེད། ད་མང་པོ་ཅིག་འདི་ནང་ད་བླུགས་ཡོད་རེད། ཡིན་ནའི་ད་ཕ་གི་ཨ་རི་གཟའ་མཇུག་སློབ་གྲྭའི་ནང་ལ་འདུག་སེ་སློབ་ཁྲིད་བྱེད་དུས་སྒང་ལ་བོད་པའི་སྐད་ཡིག་གཅིག་པུ་མ་ཡིན་པ། ད་ག་བོད་པའི་ཟློས་གར་རེད། རོལ་ཆ་རེད། ད་ག་ནང་བཞིན་ནང་ཆོས་ངོ་སྤྲོད་རེད། མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་ཕ་མ་མང་པོ་ཅིག་སྤུ་གུ་དང་མང་པོ་ཅིག་དོ་དབྱིངས་ཡོང་ཡས་དེ་བོད་པའི་ད་རྐང་བྲོ་གླུ་གཞས་རེད། ད་ག་ནས་ལྷག་པར་དུ་ང་ཚོའི་སྒྲ་སྙན་བཏང་ཡས་རེད། ཨ་ནི་རྒྱུད་མང་བཏང་ཡས་རེད། དེ་འདྲའི་ཐོག་ལ་ད་དོ་སྣང་ཤུགས་ཆེ་པོ་བྱེད་དུས་སྒང་ལ་གཟའ་མཇུག་སློབ་གྲྭའི་ནང་ལ་ད་ཟློས་གར་དང་བོད་པའི་རིག་གཞུང་གི་འཆར་གཞི་དེ་ཕལ་ཆེར་ཕྱུག་པོ་འདྲ་པོ་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡས་ཡིན། ལགས་སོ། ཨ་ནི་ཅིག་ད་བྱང་ཨ་རིའི་ནང་ལོགས་ལ་ཅིག་ད་གཟའ་མཇུག་སློབ་གྲྭ་ས་གནས་ག་ཚོད་ཙམ་ཅིག་ལ་ཡོད་མེད་དང་ཨ་ནི་དེའི་ནང་ལོགས་ལ་ཅིག་དགེ་རྒན་སློབ་ཕྲུག་ག་ཚོད་ཙམ་ཅིག་ཡོད་ན། ཨ་ནི་ཅིག་ད་སློབ་གྲྭ་དེ་ཚོ་ལ་དངོས་སུ་ད་སློབ་ཕྲུག་བསྐྱོད་སྡོད་མཁན་དེ་ཚོ་ཅིག་གྲངས་འབོར་འདྲ་ཅིག་ག་འདྲ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་ཆགས་བསྡད་ཀྱི་ཞུ་ཡ་ཡིན། ད་ལྟ་བྱང་ཨ་རི་འདྲ་པོ་བྱས་ན་ད་ལྟ་ད་ལྟའི་ཆ་ལ་ས་གནས་ཁག་21་བྱས། འདི་ནང་ལ་དགེ་རྒན་115་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། སློབ་ཕྲུག་ཕལ་ཆེར་1000་ལྷག་འདུག་སློབ་སྦྱོང་གནང་བསྡད་པ་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོའི་ཤེས་རིག་ལས་ཁུངས་ངོས་ནས་ཉེ་སྔོན་དུ་ཞིབ་འཇུག་ཞུས་རེད། ཞིབ་འཇུག་ཞུས་པའི་ནང་ནས་ད་ལྟ་ལོ་ཚད་འདྲ་པོ་བརྩིས་པ་ཡིན་ན་ཕལ་ཆེར་ལོ་5་མན་གྱི་སློབ་ཕྲུག་དེ་འདྲས་ཕལ་ཆེར་བརྒྱ་ཆ་འདྲ་པོ་ཅིག་10་ཟིན་བསྡད་ཀྱི་འདུག་ད་ག་ནང་བཞིན་ལོ་6་ནས་10་བར་གྱི་སློབ་ཕྲུག་དེ་ཕལ་ཆེར་ད་བརྒྱ་ཆ་འདྲ་པོ་ཞིག་བ་ན་བརྒྱ་ཆ་44་འདྲ་པོ་ཞིག་རེད་ཤག་གཙོ་བོ་ད་ལོ་11་ནས་ལོ་12་བར་གྱི་སློབ་ཕྲུག་དེ་མང་ང་འདྲ་པོ་ཆགས་བསྡད་ཀྱི་འདུག་བརྒྱ་ཆ་45་བྱས། ད་ལོ་16་བརྒལ་སོང་ན་ཡང་ཁོ་རང་ཚོ་མཐོ་སློབ་འགྲོ་ཡ་དང་ག་རེ་བྱས་ཡིན་ན་ཡང་ཏོག་ཙམ་བརྒྱ་ཆ་ཏོག་ཙམ་ཉུང་ང་འགྲོ་མཁན་འདྲ་པོ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ད་ཅིག་དྲི་བ་མཐའ་མ་འདི་ལ་དེ་ཡིན། ད་ཤེས་རིག་ལས་ཁུངས་ནས་ཅིག་ཀློག་དེབ་གཏན་འབེབས་དང་འདོན་སྤེལ་གནང་བསྡད་ཀྱི་ཡོད་རེད། ཨ་ནི་ཅིག་དངོས་སུ་ཨ་ནི་ལག་བསྟར་གནང་མཁན་དེ་ཨ་ནི་འབྲེལ་ཡོད་ཀྱི་ཨ་ནི་གཟའ་མཇུག་སློབ་གྲྭ་དང་སྤུ་གུ་ཕ་མ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ཅིག་ཕ་མའི་ངོས་ནས་ད་ཅིག་སྤུ་གུ་གི་ཨ་ནི་སློབ་སྦྱོང་ཐོག་ལ་ད་ཐུགས་ཁུར་ག་ཚོད་ཙམ་ཅིག་བཞེས་བསྡད་ཀྱི་འདུག་ད་སྤྱིར་བཏང་འདི་རེད་ཤག་ད་2014་ལོ། ད་ང་རང་འདྲ་བོ་བྱས་ན་ཕ་གི་གཟའ་མཇུག་སློབ་གྲྭ་ཁག་གཉིས་སུ་ཞིག་ཏུ་ལྟ་ཡ་གོ་སྐབས་བྱུང་སོང་། ལགས་སོ། བྱང་ཨ་རི་གསུངས། བྱང་ཨ་རི། ལགས་སོ། ད་ལྟ་མི་ནི་སོ་ཊ་དང་ནིའུ་ཡོག་སློབ་གྲྭ་གཉིས་ལྟ་ཡ་གོ་སྐབས་བྱུང་སོང་། ད་དེ་དུས་སྐབས་ལྟ་དུས་སྐབས་ལ་དངོས་གནས་ག་ལབ་དགོས་རེད། ཕ་གི་ནང་ཕྱག་ལས་གནང་བསྡད་མཁན་དགེ་རྒན་དེ་ཚོ་ཡིན་ན་ཅིག་སོ་སོའི་དུས་ཚོད་དེ་བཏང་། མང་པོ་ཅིག་ཡང་དང་བླངས་ཐོག་ནས་གནང་བསྡད་མཁན་དེ་འདྲ་རེད་ཤག་ཡང་དང་བླངས་ཐོག་ནས་མིན་པ་ཡིན་ན་ཡང་ག་ལབ་དགོས་རེད། ཕྱི་ལོགས་ཕྱག་ལས་གནང་བ་ཡིན་ན་ཡང་འདི་ལས་ཡག་ག་ཡོད་བསྡད་པ་ཅིག་ནང་ལོགས་ཕྱག་ལས་གནང་བ་ཡིན་ན་ཅིག་ཐོབ་ཆ་ནི་དེ་ཚོ་ཉུང་བསྡད་པ་ཡོད་བསྡད་པ་ཅིག་གཙོ་བོ་དེ་སོ་སོའི་སྐད་ཡིག་སློབ་ཁྲིད་བྱེད་ཡ་དེ་ལ་ཅིག་དོ་དབྱིངས་ཞེ་པོ་ཅིག་ཡོད་འདྲ་པོ་ཅིག་ད་ལས་ཀ་འདི་དངོས་གནས་ད་སོ་སོའི་གི་དགའ་མོས་བྱེད་ཡ་གི་ལས་ཀ་གལ་ཆེ་པོ་ཅིག་ལ་རྒན་ལགས་དེ་ཚོ་བརྩིས་བསྡད་མཁན་འདྲ་པོ་ཅིག་ང་ཚོར་སྣང་ཤུགས་ཆེ་པོ་ཞིག་བྱུང་སོང་། གཅིག་དེ་ཡིན། གཉིས་པ་དེ་ད་ག་རེ་ཆགས་བསྡད་འདུག་ལབ་པ་ཡིན་ན་ཕ་གི་ལ་ད་ལྟ་སློབ་ཕྲུག་བྱེད་བསྡད་མཁན་སློབ་ཕྲུག་དེ་ཚོ་ཡིན་ན་ཡང་ཅིག་ག་ལབ་དགོས་རེད། དོ་སྣང་ཤུགས་ཆེ་པོ་ཞིག་ཡོད་བསྡད་པ་ཞིག་མཐོང་སོང་། གཅིག་དེ། ཨ་ནི་གསུམ་པ་དེ་ཕ་མ་དེ་ཚོ་ཡིན་ན་དངོས་གནས་ས་ཆ་ཐག་རིང་པོ་ནས་ཨ་ནི་སྤུ་གུ་དེ་ཚོ་ཕར་སྐྱེལ། ཨ་ནི་སྐྱེལ་ནས་ཕར་ལོག་པ་ཡིན་ན་ཡང་ག་ལབ་དགོས་དུས་ཚོད་ཆ་ནས་དཀའ་ངལ་ཆེ་འདུག་ཕ་གི་རང་ལ་ཕ་མ་སྤུ་གུ་དེ་འཛིན་གྲྭ་མ་འགྲོ་བར་དུ་བསྡད་བཏང་ཡ་དེ་འདྲའི་ཕ་མ་མང་པོ་ཅིག་དེ་འདྲའི་གནས་སྟངས་ཆགས་བསྡད་འདུག་དེ་སོང་ཙང་ང་ཚོ་གལ་ཆེ་ཤོས་འདི་ད་ཨ་རི་འདྲ་པོ་ཁུལ་འདྲ་པོ་བྱས་ན་གཟའ་མཇུག་གི་ད་གུང་སེང་ཉི་མ་གཉིས་ཤོར། ད་དེ་ད་གུང་སེང་གལ་ཆེ་པོ་ཟེར་གྱི་རེད་བ། དེ་གཟའ་མཇུག་གི་ཉི་མ་གཉིས་གལ་ཆེ་པོ་དེ་རེད། དེ་ཡིན་ན་དེ་ཡང་སོ་སོ་སྐད་ཡིག་དང་རིག་གཞུང་ཐོག་བཏང་ནས་ཕ་མ་དེ་ཚོ་སྐུ་ངལ་སྐྱོན་སྟངས་དེ་ད་དངོས་གནས་གཟི་བརྗིད་དང་ཅིག་བསྔགས་འོས་འདྲ་པོ་ཞིག་མཐོང་སོང་། ཨ་ནི་ད་ནི་ཁོ་ཚོའི་ངོས་ནས་ད་འཕྲུལ་ཆས་བེད་སྤྱོད་བྱས་ནས་ག་རེ་ལབ་དགོས་རེད། སློབ་ཕྲུག་ཚང་མ་ལ་མོ་བལ་དུ་སུས་ད་ལག་ཐོགས་ཁ་པར་ཡོད་བསྡད་པ་རེད། ལག་ཐོགས་ཁ་པར་བརྒྱུད་ནས་ཡང་ཕར་ཚུར་དགེ་རྒན་དེ་ཚོ་བོད་ཡིག་ལམ་ནས་ཅིག་སློབ་ཕྲུག་ལ་ནང་ལས་སྤྲད་ཡ་བཟོ་འདྲ་པོ་དང་། ད་ག་ནང་བཞིན་སྤུ་གུ་གི་ག་ལབ་དགོས་རེད། ཚིག་གྲུབ་བཟོ་ཡ་བཟོ་འདྲ་པོ་དང་། བོད་ཡིག་ངོ་སྤྲོད་བྱེད་ཡ་བཟོ་འདྲ་པོ་ད་མང་པོ་ཅིག་ལས་འཆར་སྣ་མང་ཅིག་སྤེལ་བསྡད་ཀྱི་འདུག་ད་དེ་ཚོ་ཚང་མ་དངོས་གནས་ཁོ་རང་ཚོ་སྐུ་ངལ་ཞེ་པོ་སྐྱོན་བསྡད་ཀྱི་འདུག་ཡིན་ནའི་ཅིག་སྤྱིར་བཏང་ཁོར་ཡུག་དང་མང་པོ་ཅིག་མཐུན་རྐྱེན་ཡོད་མ་རེད་དེ། ཡིན་ནའི་དེ་ཐོག་ལ་སྐུ་ངལ་ཞེ་པོ་སྐྱོན་བསྡད་ཀྱི་འདུག་དེ་སོང་ཙང་གཟའ་མཇུག་ཀློག་དེབ་འདི་ལྟ་བུ་ཡོད་པའི་ལམ་ཡོད་པ་ཡིན་ན་ཕ་མའི་ངོས་ནས་ད་ག་ལབ་དགོས་རེད། ནང་ལ་ཀློག་དེབ་འདི་སྤུ་གུ་སློབ་ཁྲིད་བྱེད་ཡ་དང་ག་རེ་ཐོག་ན་ཐུགས་ཕན་གསོ་ས་རེད་བསམ་བསམ་ཅིག་དྲན་སོང་། ལགས་སོ། ཚེ་བསམ་གྲུབ་ལགས། ད་རིང་ང་ཚོ་བསྐྱར་དུ་གསར་ལས་ཁང་ལ་ཕེབས་རྗེས་ཨ་ནི་བཀའ་འདྲི་འདུག་དང་ལེན་གནང་བ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། འཛིན་གྲྭ་གསུམ་པ་ནས་བརྒྱད་པ་བར་གྱི་ཀློག་དེབ་དེ་ད་ལྟ་རྩོམ་སྒྲིག་གནང་བཞིན་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་ཊི་བེཊ་ཚེག་ནེཊ་དང་བོད་ཚེག་ཨེ་ཤི་ཡ། ཤིས་ཙང་ཊི་ཡེ་ཚེག་ཨོརྒ་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་རྡུལ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རབ་གནས་མེ་སྦྲུལ་ལོའི་ས་ག་ཟླ་བ་ཕྱི་མའི་ཚེས་27་ནས་སྣྲོན་ཟླ་བ་5་པའི་ཚེས་4་བར་དང་ཕྱི་ལོ་2116་ཟླ་བ་7་པའི་ཚེས་1་ནས་ཚེས་7་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་མེ་སྤྲེལ་ལོ་འདི་ལོ་ནག་ཡིན་པས་ལྷ་ཁང་དང་རྟེན་གསར་བཞེངས་བྱས་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱས་པ། ཁང་རྙིང་བཤིག་གཏོར་བྱས་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱས་པ་ལ་སོགས་པ་ལས་དོན་སོགས་བྱ་བ་གལ་ཆེན་པོའི་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ་ལོ་ནག་གི་ཟློག་ཐབས་སྒྲིབ་བཅོས་རྒྱས་པ་བྱེད་མ་ཐུབ་ཀྱང་ལོ་ནག་སོགས་ས་བདག་སྤྱིའི་སྒྲིབ་བཅོས་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་། གནང་སྐྱེས་རུས་པ་ཁོག་པ་རྨ་བྱའི་མདོངས་སོགས་ལོ་ཟླ་བརྒྱད་པའི་ཐ་མ་རི་མོ་འདི་ཡོད་པས་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་བཞག་པར་བྱ། ཆོས་སུ་ཏོག་གཟུངས་དང་གནང་སྐྱེས་སྤང་སྐོང་མདོ་ཏིག་སྒྲོག་པར་བྱ། ཆ་གསུམ་དང་ཆབ་གཏོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག་སི་པ་ཧོ་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་འཕྱར་བར་བྱ། སཱཙྪ་སོགས་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། བོད་ཟླ་བཞི་པ་ཕྱི་མའི་ཚེས་29ནས་བོད་ཟླ་ལྔ་པའི་ཚེས་5བར་དུ་དུག་ཕག་ཞག་བདུན་འཆར་བས་དེའི་རིང་གཙང་པོ་དང་ཁྲོན་པ་ལ་སོགས་པའི་ཆུ་རྣམས་ཤིན་ཏུ་ངན་པའི་དུས་ཡིན་པས་ཞག་བདུན་པོ་དེའི་རིང་སྨན་སྦྱོར་བྱེད་རྒྱུ་ལ་སོགས་པ་ཆུའི་ལས་རྣམས་འཛེམ་དགོས། བོད་ཟླ་ལྔ་པའི་ཚེས་2ཟླ་བ་འདིའི་རང་རྐང་གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས་བུམ་སྟོང་འཁེལ་བའི་ཕྱོགས་ལ་བཞག་ཟིན་ནས་གལ་ཆེན་པོའི་ལས་དོན་གྱི་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་མིན་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་བལྟས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་པོའི་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་བལྟས་ཏེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་ད་ལོའི་ལོ་འདིའི་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ཤར་སྨད་ཕྱོགས་སུ་འཁེལ་གྱི་ཡོད་པས་འདིར་བཞག་སྟེ་ནས་ལས་དོན་སོགས་འགོ་འཛུགས་བྱེད་པ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཟླ་བཞི་པ་ཕྱི་མའི་ཚེས་27དང་སྤྱི་ཟླ་བདུན་པའི་ཚེས་1གཉིས་འབྱུང་འཕྲོད་ངན་པས་གལ་ཆེན་པོའི་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་28དང་སྤྱི་ཚེས་2གཉིས་འབྱུང་འཕྲོད་ཞན་པས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། ཁྱད་པར་དུ་དུར་གྱི་ནང་གི་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་ལ་གཏོང་མི་རུང་། བོད་ཚེས་29དང་སྤྱི་ཚེས་3གཉིས་འབྱུང་འཕྲོད་ཞན་པས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། ས་ག་ཟླ་བ་ཕྱི་མའི་གནམ་གང་དང་སྤྱི་ཚེས་4གཉིས་འབྱུང་འཕྲོད་ཞན་པས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། དེའི་ཉིན་མར་ངོའི་གསོ་སྦྱོང་འཁེལ་བས་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཟླ་ལྔ་པའི་ཚེས་1དང་སྤྱི་ཚེས་5གཉིས་དགོང་དྲོ་ཆུ་ཚོད་4པ་བར་འཕྲོད་ཞན། དེའི་རྗེས་སུ་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་འགོ་འཛུགས་བྱས་ན་ཡག་གམ་བཟང་བ་ཡོད། བོད་ཚེས་2དང་སྤྱི་ཚེས་6གཉིས་འབྱུང་འཕྲོད་ངན་པ་མ་ཟད་རྒྱ་རྩིས་ཀྱི་ས་བདག་ཡན་གོང་ཞེས་བྱ་བ་དེ་འཆར་བས་གལ་ཆེན་པོའི་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཚོང་མཁན་རྣམས་ཀྱིས་ཚོང་ལས་ཀྱི་རིགས་འགོ་རྩོམ་རྒྱུ་མེད། དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་ཡིད་གཟབ་གནང་དགོས། ཡིན་ན་ཡང་ལྷག་པར་དུ་དེའི་ཉིན་ཕྱི་ལུགས་ལྟར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་རབ་རྒྱལ་ཤིང་ཕག་ལོའི་སྣྲོན་ཟླ་བ་ལྔ་པའི་ཚེས་5ཉིས་བརྩེགས་ཡོད་པའི་ཚེས་5ཕྱི་མ་དང་ཕྱི་ལོ་1935སྤྱི་ཟླ་བདུན་པའི་ཚེས་6རེས་གཟའ་སྤེན་པ་ཉིན་འཁྲུངས་པ་ནས་བཟུང་དགུང་གྲངས་ཧྲིལ་པོ་81ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཁྱད་པར་ཅན་ཡིན་པས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ། བོད་ཚེས་3དང་སྤྱི་ཚེས་7གཉིས་ཉིན་རྒྱབ་ཆུ་ཚོད་2པ་བར་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བའམ་ཡག་ག་ཡོད། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་གལ་ཆེན་པོའི་ལས་དོན་སོགས་འགོ་བརྩམ་དགོས་ཚེ། ལོ་ནག་གི་ཟློག་ཐབས་གཏོར་བཅོས་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ཞན་པའམ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས་དེ་དག་གནང་བ་ཡིན་ན། གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་པོའི་རིགས་དང་ལས་དོན་སོགས་འགོ་བརྩམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་ལྔ་པ་དེ་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་འགོ་བརྩམ་པར་བཟང་པོ་ཡོད་ན་ཡང་བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།